ཧ་ཉིན་ལ་ཨང་དང་པོ་ཇུས་ཙི་ཇུས། ཁོ་བ་པི་ཆོར་ཁོ་བ་ནོར་ལ་ཆོ། འགའ་ངོ་འགའ། པོ་ལ་སོགས་ཀྱི་ངེས་དང་ངེས་དེ་དང་ཁྱི་རེད། ཕོ་སོགས་ཞེས་ལས་ལུགས་ཚོགས་ཀྱི་ཨ་ནི་ཞིག་ནང་མི་ཚོས་ནི་ལས་ཙམ་མ་ཞིག་ནོ་ཏེ་ཟི་ཏེ། པུ་ཧིན་དོ་ཧིན། ཚུ་ལག་པ་དེ་བ་ཀྲོ་ཙི། ད་ཕི་པ་སུན་ཤེས་དང་གོ། ལ་སི་ཅུ་ཀྲོ་ཉེ།